མ་དང་མཉམ་དུ་བསྡད་པའི་དུས་ཚོད་དེ་ཡིན་གཅིག་གཅེས་འཛིན་གནང་ཞིང་། རྒྱུ་མཚན་དེས་ང་ཚོ་ཡར་ཡར་ལོན་རིམ་ཨ་མ་དང་ཁ་བྲལ་ཡག་དེ་མང་རུ་མང་རུ་འགྲོ་གི་རེད། དང་ཐོག་ཨ་མ་དང་འབྲེལ་བསྡད་པའི་ལྟེ་བའི་ཐག་པ་དེ་བཅད་པ་ནས་བཟུང་། འདི་ཨ་མས་ག་ལེ་ག་ལེ་བྱས་ཁྱེད་རང་གི་ལག་པ་གློད་ཡག་ཐེངས་དང་པོ་དེ་རེད། དེ་ནས་འོ་ཐག་ཆོད་དུས་ཙམ་པ་ཨ་མས་ཁྱེད་རང་གི་ལག་པ་གློད་ཡག་ཐེངས་གཉིས་པ་རེད། དེ་ནས་ཁྱེད་རང་འཁྱར་འཁྱོར་བྱས་གོམ་པ་སྤོ་བཞིན་དུས། ཨ་མས་ཁྱེད་རང་གི་ལག་པ་གློད་ཡག་ཐེངས་གསུམ་པ་རེད། དེ་ནས་ཁྱེད་རང་པི་ཁུག་འཁྱེར་རྗེས་འཛིན་གྲྭའི་སྒོ་འཛུལ་དུས་ཙམ་པ། ཨ་མས་ཁྱེད་རང་གི་ལག་པ་གློད་ཡག་ཐེངས་བཞི་པ་དེ་རེད། འཇིག་རྟེན་འདིའི་ཐོག་བརྩེ་བ་མང་ཆེ་ཅིག་མཉམ་འཛོམས་ཀྱི་ཆེད་དུ་རེད། ཡིན་ནའི་ལས་ཨ་མའི་བརྩེ་བ་འདི་དུས་ནམ་ཡང་ཁ་བྲལ་བའི་ཕྱོགས་སུ་ཀྱང་འགྲོ་གི་རེད། ང་ཚོས་མི་ཚེ་གང་པོར་ཨ་མ་ཡ་ཞུ་ཨ་ཟེར་ལབ་དགོས་རེད། ཨ་མས་ཡང་ང་ཚོ་ཡ་ཚེ་གང་པོར་ལམ་ཁ་ལ་ཡིན་གཅིག་གཟབ་གཟབ་བྱེད་ཨ་ཟེར་བསླབ་བྱ་གནང་གི་རེད། མིའི་མི་ཚེ་གཅིག་འདིའི་ནང་ལ་དབྱར་དགུན་སྟོན་དཔྱིད་ཡིན་ནའི་རེད། ཚ་གྲང་ག་འདྲས་ཅིག་ཡིན་ནའི། ཨ་མས་དུས་ནམ་ཡང་ཁྱེད་རང་གི་ཆེད་དུ་འགྱོད་སེམས་མེད་པ་དང་བློ་གཅིག་སེམས་གཅིག་གིས་བློས་གཏོང་བྱེད་ཀྱི་རེད།